ཏཱ་ལའི་བླ་མའི་དྲི་བ་གཅིག་གིས་དེང་རབས་ཚན་རིག་གི་ཁ་ཕྱོགས་བསྒྱུར་བ། རྩོམ་ཡིག་འདི་ཆར་ལི་ཧྥོར་ཌི་མན་གྱིས་བྲིས། བཀའ་འོད་ཟེར་གྱིས་བསྒྱུར། སེམས་དང་ཚན་རིག་བོད་བརྒྱུད་ནང་བསྟན་གྱི་བླ་ན་མེད་པའི་དབུ་ཁྲིད་ཏཱ་ལའི་བླ་མ་མཆོག་གིས་འདས་པའི་ལོ་ངོ་20་རིང་སེམས་དང་ཚན་རིག་གི་ཚོགས་འདུ་དག་ལ་ཡང་ཡང་མཉམ་ཞུགས་གནང་སྟེ། ཁོང་དང་འཛམ་གླིང་གི་ཚན་རིག་པ་ཡང་རྩེ་ཚོའི་བར་བགྲོ་གླེང་བྱུང་ཡོད་པ་རེད། ནང་ཆོས་ནི་འཛམ་གླིང་གི་ཆོས་ལུགས་ཆེན་པོ་དག་གི་ཁྲིད་གཞི་གཅིག་ཙམ་མ་ཡིན་པར། དེ་ལ་མཚན་ཉིད་རིག་པ་དང་སེམས་ཁམས་རིག་པ། དངོས་ཁམས་རིག་པ་བཅས་ཀྱི་ལོ་རྒྱུས་ཀྱིས་ཕྱུག་པས། དེས་མཚན་ཉིད་རིག་པ་བ་རྣམས་ལ་མཐོང་རྒྱ་ཆེན་པོ་བྱས་ཡོད་ལ། དེ་བཞིན་ཏཱ་ལའི་བླ་མར་ཡང་ཚན་རིག་གི་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་རེད། ཐ་ན་ཏཱ་ལའི་བླ་མས། ང་ཚོ་ཆོས་ལུགས་ནང་གི་ལྟ་ཚུལ་གང་འདྲ་ཞིག་ཡིན་ནའང་། ཚན་རིག་དང་མཐུན་གྱི་མེད་ན་དེ་འདོར་དགོས་པ་རེད་ཅེས་གསུངས་པ་ལྟ་བུ་གསུང་གནད་འགག་ཅན་དེ་འདྲ་ཡང་གནང་ཡོད་པ་རེད། དེ་ལྟར་ཞུ་རྒྱུ་ནི་ཆོས་ལུགས་ཀྱི་དབུ་ཁྲིད་ཞིག་ལ་མཚོན་ན་ཅུང་གནད་འགག་ཆེན་པོ་ཞིག་ཡིན་མོད། དེ་ཡིས་ཁོང་གི་གནས་ལུགས་ལ་བཅངས་པའི་ཆོད་སེམས་ལྷག་པར་མཚོན་ཡོད། སྒོམ་གྱི་ཐབས་ལམ་ལ་བརྟེན་ནས་དཔྱད་ཞིབ་གྲངས་ལས་འདས་པ་ཞིག་བྱས་པ་བརྒྱུད། ནང་པའི་ཉམས་ལེན་དག་ནི་དད་པའམ་རྨོངས་དད་ཙམ་མ་ཡིན་པར། དེ་ནི་ཕན་ནུས་ཅན་ཞིག་ཡིན་པ་ཏཱ་ལའི་བླ་མ་ཁོང་རང་ཉིད་ཀྱིས་བདེན་དཔང་བྱས་ཡོད་པ་རེད། ཀུན་ལ་ཧ་ཅང་རྒྱུས་མངའ་ཆེ་བའི་ནང་པའི་དགེ་སློང་འདི་འཛམ་གླིང་གི་སྤྲོ་སྣང་ཆེ་ཤོས་ཀྱི་མི་ཡིན་པར་ཁྱབ་བསྒྲགས་བྱས་ཡོད་པ་རེད། ཏཱ་ལའི་བླ་མས་ཀེ་ཐོར་ཆེན་མོ་གྲུབ་དོན་གྱི་ཐད་ང་ཚོ་ལ་དཀའ་ངལ་མེད། གཅིག་བྱས་ན་དེ་ནི་ཆེས་ཐོག་མའི་ཀེ་ཐོར་ཆེན་མོ་མིན་སྲིད་ཅེས་གསུངས་ཡོད་པ་དེས་ང་རང་ཧང་སངས་སུ་བཅུག་བྱུང་། དེ་ནི་གནའ་བོའི་ཧིན་རྡུ་ཆོས་ལུགས་ཀྱི་ཚངས་པའི་དབུགས་གཏོང་ལེན་བྱེད་པ་དེ་དང་འབྲེལ་བ་ཞིག་རེད། གལ་ཏེ་ཀེ་ཐོར་ཆེན་མོ་ཡོད་ཚད་ལ་དེའི་འཇིག་རྟེན་ཁམས་ཀྱི་རྒྱ་ཁྱོན་ཆེན་མོ་གཅིག་དང་། དེ་ཉིད་ཕྱིར་བསྡུ་བ་ཞིག་བཅས་ཡོད་ཅིང་། ལོ་ངོ་ཁྲག་ཁྲིག་ཆེན་པོ་མང་པོ་ཞིག་ནི་འཇིག་རྟེན་གྱི་ཁམས་ཆེན་མོའི་དབུགས་ནང་དུ་ལེན་པ་དང་དབུགས་ཕྱིར་གཏོང་བ་ཙམ་ཞིག་ཡིན་ན་ཅི་བྱ། འོན་ཀྱང་། དེ་ནི་དེང་རབས་ཚན་རིག་གི་ཁ་ཕྱོགས་བསྒྱུར་བྱེད་ཀྱི་གསུང་དེ་མ་རེད། རྒྱུ་མཚན་ནི། དེ་དག་ལ་འགྲེལ་བཤད་ཞིབ་ཕྲ་མ་བྱས་ན་དེ་ནི་ད་ལྟའི་ཚན་རིག་གི་དཔེ་མཚོན་དག་དང་ལས་སླ་པོའི་ངང་འཚམ་པ་ཞིག་རེད། དེང་རབས་ཚན་རིག་མགོ་རྟིང་སློག་ནུས་པའི་དྲི་བ་དེ་ནི་ཏཱ་ལའི་བླ་མས་འཛམ་གླིང་གི་དབང་རྩའི་ཚན་རིག་པ་དྲག་ཤོས་རྣམས་དང་བགྲོ་གླེང་གནང་སྐབས་བྱས་པ་རེད། ཁོང་གིས་ཀླད་པ་ལས་ཤེས་པ་ཆུང་བ་ཡིན་ཟེར་བ་ལས་ཤེས་པ་ལས་ཀླད་པ་ཆུང་བ་ཡིན་ཞེས་གསུངས། ནང་པའི་འདོད་ཚུལ། ནང་པའི་འདོད་ཚུལ་དུ། ལུས་ནི་རྣམ་པར་ཤེས་པའི་རྒྱུན་ལ་བརྟེན་ནས་སྐྱེ་བ་སྔོན་གྱི་ལས་འབྲས་ལས་བྱུང་བར་འདོད་པ་ཡིན། གང་ཟག་གམ་འོད་གསལ་བའི་སེམས་ཀྱི་རྒྱུན་ནི། གང་ཟག་དེ་ཉིད་འཁོར་བ་ལས་གྲོལ་ཏེ། མངོན་པར་རྫོགས་པར་སངས་མ་རྒྱས་པར་སྐྱེ་བ་ནས་སྐྱེ་བ་བརྒྱུད་དེ་འགྲོ་བ་ཡིན། ཚིག་གཞན་གྱིས་བཤད་ན། དང་པོ་ཤེས་པའི་རྒྱུན་ཞིག་ཡོད་ཅིང་། དེ་ནས་དེའི་ལུས་རྟེན་གསར་བ་ཞིག་ལེན་པ་ཡིན། འོན་ཀྱང་རྣམ་ཤེས་ནི་ལུས་རྟེན་ལེན་པའི་རྒྱུ་གཙོ་བོར་སྔར་ནས་ཡོད་པ་ཞིག་ཡིན། དེ་ལས་ཀྱང་ཟབ་པ་ནི་ནང་པའི་གསང་སྔགས་ཀྱི་ལྟ་བ་སྟེ། སེམས་ཅན་ཀུན་ལ་ཁྱབ་པའི་ཡོངས་ཁྱབ་རང་བཞིན་གྱི་ཤེས་པའི་རྒྱུན་ཞིག་ཡོད་པ་དང་། གང་ཟག་སུ་ཞིག་གིས་ཡོངས་ཁྱབ་རང་བཞིན་གྱི་ཤེས་པའམ་བདེ་གཤེགས་སྙིང་པོ་དེ་རང་ཉིད་ཀྱི་ངོ་བོ་ངོ་མ་དེ་ངོས་ཟིན་པ་ན། སྐྱེས་བུ་དེ་བདེན་པས་སྟོང་པའི་ལུས་རྟེན་འདི་ལ་ཞེན་པ་དང་བྲལ་ནས་ཡོངས་སུ་སངས་རྒྱས་པ་ཡིན། རྣམ་པར་ཤེས་པའི་དཀའ་གནད། ཚན་རིག་པའི་འདོད་ཚུལ་ལྟར་ན་ཤེས་པ་ནི་ཀླད་པའི་སྐྱེད་འབྲས་ཤིག་དང་། ཆེས་རྙོག་འཛིང་ཆེ་བའི་དབང་རྩ་འདུ་འབྲེལ་གྱི་ཁྱད་ཆོས་ཤིག་ཡིན་པ་དང་། ཚིག་གཞན་གྱིས་བཤད་ན་ཤེས་པ་ནི་ཀླད་པས་བསྐྱེད་ཅིང་ཀླད་པ་ལས་བྱུང་བ་ཡིན་པ་རེད། དེ་མཚུངས་སུ། འདི་ནི་ད་ལྟའི་འདོད་ཚུལ་ཞིག་ཡིན་པ་ལས། ད་དུང་དེ་ལྟར་ཡིན་པ་ལ་བདེན་དཔང་བྱས་མེད་པ་རེད། ཚན་རིག་པས་བདེན་དཔང་བྱས་མེད་པའི་འདོད་ཚུལ་ཞིག་ཁས་བླངས་པར་བརྟེན། ཁོ་ཚོས་གནད་དོན་འདི་ཐད་དྲི་བ་བཏོན་ནས། ཁོ་ཚོ་གཞན་གྱིས་ངོས་ལེན་མེད་པ་ཞིག་ཏུ་འགྱུར་བའི་ཉེན་ཆུང་བྱེད་མིན་ནི་ང་ཚོས་ཤེས་མི་ཐུབ་པ་ཞིག་རེད། ཚན་རིག་པས་རྣམ་པར་ཤེས་པའི་ དཀའ་གནད་སེལ་ནས་ཤེས་པ་ཅེས་པའི་དྲི་བ་འདི་དག་ལན་འདེབས་མི་ཐུབ་པ་སྟོན་པའི་ཚིག་འདི་རྩོམ་མཁན་ནི། ཨོ་གླིང་གི་མཚན་ཉིད་རིག་པ་བ་དང་སེམས་ཀྱི་ཚན་རིག་པ་ཌེ་ཝི་ཌི་ཡིན། དེར་བརྟེན་ཏཱ་ལའི་བླ་མས། གལ་ཏེ་ཀླད་པ་ནི་ཤེས་པ་ལས་བྱུང་བ་ཡིན་ན་ཞེས་བསྐོར་ནས་གསུངས་ཡོད་པས། དེ་གཏན་ནས་ཁས་མི་ལེན་ན་མ་གཏོགས། དེ་ནི་རྟོགས་དཀའ་བའི་ཤེས་པའི་སྐོར་ལ་མུ་མཐུད་ནས་འཚོགས་བཞིན་པའི་བགྲོ་གླེང་དེ་ཁ་བྲལ་ཐབས་མེད་པའི་བརྗོད་བྱའི་ཆ་ཤས་ཤིག་ཡིན་དགོས་མོད། དབང་རྩའི་ཚན་རིག་པ་མང་ཤོས་ཀྱིས་དབུ་མཁྲེགས་པོ་གནང་སྟེ། དེ་ལ་སྣང་མེད་དུ་འཇོག་གིན་ཡོད། ཤེས་པ་ནི་ཕྱི་དངོས་པོ་ལས་འདས་ཏེ་དོན་དངོས་ཀྱི་གཤིས་སྦྱོར་ས་ཡིན་པའི་འདོད་ཚུལ་དེ་གསར་བ་ཞིག་མ་རེད། འདོད་ཚུལ་དེ་ལ་པེ་ནོ་སེག་སམ་ཞེས་འབོད་ཅིང་། པེན་ནི་ཡོད་ཚད་ཀྱི་དོན་དང་། སེག་ནི་སེམས་ཀྱི་དོན་ཡིན་པ་རེད། རྣམ་ཤེས་སྨྲ་བའི་རིང་ལུགས་དེ་ཡོད་ཚད་ལ་སེམས་ཡོད་ཅིང་། ཡོད་ཚད་ཤེས་པ་ལས་བྱུང་བར་འདོད་པ་ཡིན། རྣམ་ཤེས་སྨྲ་བའི་རིང་ལུགས་ནི་མཚན་ཉིད་རིག་པའི་ལྟ་གྲུབ་རྙིང་ཤོས་ཅིག་ཡིན་ལ། དེ་ནི་མཚན་ཉིད་རིག་པ་བ་ཐ་ལེ་སི་དང་། ཕ་ལེ་ཊོ། སི་པི་ནོ་ཛ། ལེབ་ནེ་ཛི། ཝི་ལིམ་ཇེམ་སི་སོགས་ལ་ཁུངས་གཏུགས་པ་ཡིན། རྣམ་ཤེས་སྨྲ་བའི་རིང་ལུགས་ནི། གནའ་བོའི་མཚན་ཉིད་རིག་པ་བ་ཛེ་ནོ་རིང་ལུགས་ལྟ་བུ་དང་རིག་བྱེད་སྨྲ་བ། ནང་པའི་ཐེག་ཆེན་བཅས་སུའང་མཐོང་རྒྱུ་ཡོད་པ་ཞིག་ཡིན། དུས་རབས་19པའི་རྣམ་ཤེས་རིང་ལུགས་སྨྲ་བའི་རིང་ལུགས་ནི། སེམས་ཀྱི་མཚན་ཉིད་རིག་པའི་འདོད་ཚུལ་ཞིག་ཡིན་མོད། དུས་རབས་20པའི་དཀྱིལ་དུ་གནས་ལུགས་དོན་དངོས་རིང་ལུགས་འཕེལ་རྒྱས་བྱུང་སྐབས་ཉམས་རྒུད་དུ་ཕྱིན་པ་ཞིག་ཡིན། ཉེ་ཆར་རྣམ་ཤེས་སྨྲ་བའི་དཀའ་གནད་ཐད་ལ་བྱུང་བའི་དོ་སྣང་དེས་སླར་ཡང་རྣམ་ཤེས་སྨྲ་བའི་རིང་ལུགས་དེ་ག་ས་གང་དུ་ཁྱབ་པའི་གྲིབ་གདོང་ཞིག་ཏུ་བཏང་ཡོད། མུ་མཐུད། གནའ་བོའི་ཆོས་ཀྱི་རྣམ་དཔྱོད་དང་དེང་རབས་ཀྱི་ཚན་རིག་ཟུང་དུ་འབྲེལ་བར་བརྟེན་ནས། མི་རྣམས་ཀྱི་དཀའ་གནད་འདི་སེལ་ཐུབ་ཅིང་། ང་ཚོ་རང་ཉིད་ཀྱི་ཚེ་སྲོག་ལ་གོ་རྟོགས་ཟབ་མོ་ཞིག་ཡོང་བའི་རེ་བ་ཡོད། ང་ཚོས་འཚོལ་བཞིན་པའི་དྲིས་ལན་དེ་ལས་སླ་པོ་ཞིག་མི་ཡོང་ལ། དྲིས་ལན་དེ་གཅིག་བྱས་ན་ང་ཚོ་ཚང་མས་ཡོངས་ཁྱབ་ཏུ་དོན་དངོས་ཡིན་པར་འདོད་པའི་ལྟ་ཚུལ་དག་ཡོངས་སུ་གཏོར་ཡང་སྲིད། འགྲོ་བ་མིའི་ལོ་རྒྱུས་ཁྲོད་མི་རྣམས་ཀྱི་འདོད་ཚུལ་གྱི་འགྱུར་བ་ནི་ནམ་རྒྱུན་བརྒྱུད་རིམ་དལ་པོ་ཞིག་བརྒྱུད་ནས་ཡོང་བ་ཡིན། དེ་ལྟར་མ་བྱུང་བར་དུ་ཏཱ་ལའི་བླ་མས་ཡང་ཡང་གསུངས་པ་བཞིན། ང་ཚོས་ཕན་ཚུན་གྱི་འདོད་ཚུལ་དེ་བསམ་ཤེས་དང་ཕན་ཚུན་ལ་བྱམས་བརྩེ་དང་ལྡན་པའི་འབྲེལ་འདྲིས་བྱེད་པ་གཙོ་གནད་དུ་འཛིན་པར་བྱ། གུ་ཡངས་ཀྱི་གླེང་མོལ་དང་ཕན་ཚུན་ལ་གུས་བརྩི་ཡོད་པ་བརྒྱུད་ནས། ང་ཚོས་ཞི་བདེ་དང་ཆིག་སྒྲིལ་ལྡན་པའི་འཇིག་རྟེན་ཞིག་ཤེས་རྟོགས་ཐུབ་པའི་ཕྱོགས་སུ་བསྐྱོད་ནུས་པ་ཡིན། བཀའ་དྲིན་ཆེ།